གནམ་འོག་གི་གསར་འགྱུར། དེ་རིང་ནི་ཕྱི་ལོ་2025ལོའི་ཕྱི་ཟླ་8པའི་ཚེས་18རེས་གཟའ་ཟླ་བ་རེད། གསར་འགྱུར་གྱི་ནང་དོན་གཙོ་བོ། འདི་ག་གསར་ལས་ཚན་པས་བྱང་ཨ་རིའི་ཆུ་སྒང་མི་སེར་ཚོགས་ཆེན་ཐེངས་དང་པོ་དང་འབྲེལ་གསར་འགྱུར་ཚན་པ་གཉིས་སྤེལ་ཟིན་པ་དེ་ལྟར་ཡང་། གསར་འགྱུར་ལེ་ཚན་གསུམ་པ་འདིའི་ནང་། ཕྱི་ཟླ་8པའི་ཚེས་15དང་16་17བཅས་ཉིན་གསུམ་རིང་དུས་བཅད་བཟོས་པ་ལྟར། བྱང་ཨ་རིའི་ཆུ་སྒང་མི་སེར་ཚོགས་ཆེན་ཐེངས་དང་པོ་དེ་ཡོངས་སུ་ལེགས་གྲུབ་ཟིན་པའི་ཆེས་མཐའ་མའི་གཏམ་བཟང་གི་གསར་འགྱུར་དེ་ངོ་སྤྲོད་ཞུ་རྒྱུ་ཡིན། མདོ་ཁམས་ཆུ་བཞི་སྒང་དྲུག་གི་འགན་འཛིན་ལྷན་ཚོགས་ཐེངས་23གྱི་གྲོས་ཆོད་དགོངས་དོན། ད་ལན་བྱང་ཨ་རི་ཁུལ་དུ་ཆུ་སྒང་དབུས་ས་ཟུང་འབྲེལ་གྱི་མི་སེར་ཚོགས་ཆེན་ཐེངས་དང་པོ་ཞེས་པ་དེ་ཚོགས་ཡོད་པ་དང་། དེའི་ཐད། སྐབས་17པའི་བོད་མི་མང་སྤྱི་འཐུས་ལས་ཐོག་སྤྱི་འཐུས་དཀོན་མཆོག་ཡར་འཕེལ་མཆོག་དང་སྤྱི་འཐུས་ཨ་ཀྲོང་རིན་ཆེན་རྒྱལ་མཚན། སྤྱི་འཐུས་ཀུན་དགའ་བསོད་སྟོབས་མཆོག་དང་སྤྱི་འཐུས་ཨ་ཀྲུག་ཚེ་བརྟན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་མཆོག་དང་སྤྱི་འཐུས་ཀ་བྲག་དངོས་གྲུབ་བསོད་ནམས། སྤྱི་འཐུས་ཚེ་རིང་སྒྲོལ་མ་བཅས་སྤྱི་འཐུས་རྣམ་པ་བདུན་ནས་ལམ་གྲོན་སོགས་དོ་བདག་རང་ངོས་ནས་ནར་གཏོང་གིས་མི་སེར་ཚོགས་ཆེན་འདིར་ས་ཐག་རིང་པོ་ནས་ཆེད་ཕེབས་མཛད་པར་ས་གནས་མི་མང་དང་གོ་སྒྲིག་པ་དབུས་ས་ཐུན་མོང་གི་ཐོག་ནས་དགའ་བསུ་ཆེན་པོས་ཐུགས་རྗེ་ཆེ་ཞུས་ཡོད་པ་རེད། ཆུ་སྒང་དབུས་སྤྱི་ཁྱབ་ཚོགས་གཙོ་བཀའ་ཟུར་ཁོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་སྐུའི་སྙུང་གཞི་ཚབས་ཆེའི་རྐྱེན་གྱིས་མི་སེར་ཚོགས་ཆེན་འདིར་ཕེབས་ཐུབ་མེད་ན་ཡང་། དབུས་སྤྱི་ཁྱབ་རྒྱུན་ལས་ཀྱི་སྐུ་ཚབ་རྣམ་པ་བཞི་རྒྱ་གར་ནས་ཨ་རིའི་ནིའུ་ཡོག་ཏུ་ཆེད་གཏོང་མཛད་འདུག་ཆུ་སྒང་གི་ཡན་ལག་བྱང་ཨ་རི་ཁུལ་གྱི་ས་གནས་ཆུ་སྒང་ཚང་མས་ཐེངས་འདིའི་མི་སེར་ཚོགས་ཆེན་གོ་སྒྲིག་ལ་མཉམ་ཞུགས་མཉམ་རུབ་གནང་ཡོད་པའི་ཐོག་ནིའུ་ཡོག་ནིའུ་ཇར་སི་ཀོ་ནེ་ཊི་ཀེཊ་ས་གནས་ཆུ་སྒང་ཚོགས་གཙོ་ནོར་བུ་ལྷ་མོ་མཆོག་དང་ཚོགས་གཞོན་སྐལ་བཟང་མགོན་པོ། འཕྲོད་བསྟེན་འགན་འཛིན་ཚེ་ཁོ་ཨོ་རྒྱན་བསྟན་འཕེལ་ལགས་རྣམ་པ་གསུམ་ནས་ཚོགས་འདུ་གཙོ་སྐྱོང་གནང་བ་དང་། བོད་མི་མང་སྤྱི་འཐུས་ཟུར་པ་ངག་དབང་ཐར་པ་མཆོག་དང་། ས་གནས་ཆུ་སྒང་ཚོགས་གཙོ་ཟུར་པ་ངག་དབང་བློ་གྲོས་མཆོག་རྣམ་པ་གཉིས་ནས་ཚོགས་འདུའི་བགྲོ་གླེང་ཟིན་བྲིས་གནང་ཡོད་པ་རེད། གཞན་ཡང་ས་གནས་རྒྱུན་ལས་གཞན་པ་རྣམས་ཀྱིས་རང་འགན་རང་འཁུར་གྱིས་དམིགས་བསལ་ཚོགས་ཆེན་འདི་དང་འབྲེལ་བའི་ལས་དོན་གཞན་ཁག་ཚགས་ཚུད་བྱུང་ཡོད་པ་བཅས། མཐའ་དོན། ཕྱི་ཟླ་8པའི་ཚེས་17རེས་གཟའ་ཉི་མའི་དགོང་མོར། ནིའུ་ཡོག་ས་གནས་མི་མང་སྤྱི་ཁང་ཕུན་ཚོགས་སྡེ་བཞི་ནང་། ཆུ་སྒང་དབུས་ས་མཉམ་འབྲེལ་གྱི་རྒྱལ་བའི་གོ་སྟོན་སྲུང་བརྩི་གཟབ་རྒྱས་ཞུས་པ་དང་། ས་གནས་ཆུ་སྒང་གི་དྲུང་ཆེ་ཨ་འབྲུག་ཕུན་ཚོགས་མཆོག་ནས་དགོང་ཚོགས་གཙོ་སྐྱོང་གནང་པའི་ཐོག་མི་སེར་ཚོགས་ཆེན་དང་འབྲེལ་བའི་གསལ་བཤད་ཐུང་ཐུང་ཞིག་ཀྱང་གནང་སོང་། ད་ལྟ་ངས་འདི་བར་དུ་དེ་གསལ་བཤད་ཞུ་ཡ་ཕྲན་བུ་ཅིག་འདུག་དེ་ཡིན་ཙང་སྤྱིར་བཏང་ང་ཚོ་བྱང་ཨ་རིའི་མདོ་ཁམས་ཆུ་བཞི་སྒང་དྲུག་ཨ་ནི་དབུས་ས་ཟུང་འབྲེལ་གྱི་བཀོད་སྒྲིག་ཚོགས་ཆུང་གི་ཚོགས་གཙོ་ངོས་ནས། ཨ་ནི་གསལ་བཤད་ག་ལ་གང་འཚམ་གནང་སོང་། ཡིན་ན་ཡང་ད་དེ་ཁ་གསལ་རུ་ཅིག་བཏང་བ་ཡིན་ན། དེ་རིང་ང་ཚོ་བྱང་ཨ་རིའི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་འདི་གིས་ཨ་ནི་དབུས་ས་གཉིས་ཀ་ཟུང་འབྲེལ་གྱི་ཐོག་ནས་བྱང་ཨ་རིའི་ཁུལ་དུ་ཨ་ནི་མཛད་སྒོ་འདི་འདྲ་བོ་ཅིག་གོ་སྒྲིག་གནང་པ་དེ་ཕལ་ཆེར་ཆེས་ཐོག་མ་རེད། དེ་ནས་ད་ཉི་མ་གཉིས་ཀྱི་གོང་ལ་དབུས་ས་གཉིས་ཀ་གི་གཙོ་སྐྱོང་གི་ཐོག་ནས་ཚོགས་འདུའི་རྒྱས་འཛོམས་ཚོགས་པ་རེད། ཚོགས་འདུ་འདི་ནི་གྲུབ་ཆ་ཆ་མཚོན་པ་ཡིན་ན། ཨ་ནི་ང་རང་ཚོ་ལོ་རྒྱུས་རང་བཞིན་ལྡན་པ་ཅིག་ཆགས་ཡོད་རེད་བསམ་ནས་སོ་སོ་ཡིན་ནའང་སྤོབས་པ་མཐོན་པོའི་ཐོག་ནས་ཞུ་ཐུབ་པ་ལོ་ཅིག་ཡོང་གི་འདུག་རྒྱུ་མཚན་ག་རེ་རེད་ཟེར་ནས་ཞུས་པ་ཡིན་ན། ད་ང་རང་ཚོ་ལ་བོད་གཞིས་བྱེས་གཉིས་ཀྱི་རེ་བ་དང་ཡིད་ཆེས་བཅོལ་ས་དེ་དམངས་གཙོ་ཀ་བ་གསུམ་གྱི་སྒྲིག་འཛུགས་འདི་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ལ་ཨ་ནི་ང་རང་ཚོ་རང་གཞུང་བཀའ་ཤག་གི་སྐུ་ཚབ་དཔལ་ལྡན་བདེ་སྲུང་བཀའ་བློན་སྐུ་ངོ་རྒྱ་རི་སྒྲོལ་མ་མཆོག་འདུག་བྱས་ནས་ཕེབས་ཐུབ་ཡོད་རེད། གཞུང་འབྲེལ་ཐོག་ནས། ཨ་ནི་བོད་མི་མང་སྤྱི་འཐུས་རྣམ་པ་བདུན་འདུག་བྱས་ནས་ཕེབས་ཐུབ་ཡོད་རེད། ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་སྤྱི་ཁྱབ་ལས་ཁུངས་ནས་ཨ་ནི་དྲུང་ཆེ་མཆོག་གཙོས་པའི་གི་རྒྱུན་ལས་རྣམ་པ་བཞི་འདུག་བྱས་ནས་ཕེབས་ཐུབ་ཡོད་རེད། དེ་ནས་ང་རང་ཚོ་བྱང་ཨ་མི་རི་ཀའི་ཁུལ་དུ་ཡོད་པའི་ས་གནས་ཆུ་སྒང་ཁག་བདུན་འདུག་བྱས་ནས་མཉམ་ཞུགས་གནང་ཡོད་རེད། ཨ་ནི་ཡུ་རོབ་སྦེལ་ཇམ་ནས་ཚོགས་གཙོ་མཆོག་འདུག་བྱས་གདན་འདྲེན་ཕེབས་ཐུབ་ཡོད་རེད། དེ་ཚོ་ཚང་མ་དེ་ང་ཚོ་ལོ་རྒྱུས་རང་བཞིན་ལྡན་པ་ཅིག་རེད་བསམ་གྱི་འདུག་དེ་ཡིན་དུས་སྒང་ལ་ཨ་ནི་ང་ཚོ་བཀོད་སྒྲིག་ཞུ་མི་ངོས་ནས་ཡིན་པ་ཡིན་ན་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་བསམ་ནས་སྤོབས་པ་སྐྱེ་འོས་པ་ཅིག་ཆགས་སོང་། འདི་ག་གསར་ལས་ཚན་པས་ཤེས་རྟོགས་བྱུང་བ་ལྟར་ན། དམིགས་བསལ་ཚོགས་ཆེན་གྱི་ལས་རིམ་གཙོ་བོ་ཉིན་གཉིས་རིང་གི་བགྲོ་གླེང་ལྷུག་པོ་གནང་སྟེ། མཐའ་དོན་དམིགས་བསལ་ཚོགས་ཆེན་གྱི་ཚོགས་ཞུགས་པ་རྣམས་ནས་སྤྱི་མོས་གྲོས་ཆོད་དོན་ཚན་10བཞག་པ་དང་། དེ་ཡང་ཕྱིར་བསྒྲགས་བྱ་རྒྱུ་མེད་པའི་ཐོག་ཡོང་ལ་ཉེ་བའི་ཆུ་སྒང་འགན་འཛིན་ལྷན་ཚོགས་ཐེངས་24པའི་ཐོག་གྲོས་ཆོད་འདི་དག་སྐབས་དེའི་འགན་འཛིན་ལྷན་ཚོགས་སུ་ཕན་རླབས་ཆེན་པོ་འགྱུར་རྒྱུ་ཡིན་པ་དང་། ཚོགས་པའི་གཞི་འཛིན་ས་ཆུ་སྒང་གི་སྒྲིག་གཞི་ཞེས་པའི་ཡིག་ཆ་དེའི་ནང་། ཚོགས་པའི་དམིགས་ཡུལ་གྱི་ཁོངས་སུ་བོད་རང་བཙན་ཞེས་པ་ཚོགས་པའི་ལངས་ཕྱོགས་ཁ་གསལ་མེད་པ་སོགས། སྒྲིག་གཞི་དེའི་འབྲུ་དོན་ཐད། དབུས་ས་གཉིས་ཀྱི་རྒྱུན་ལས་སོ་སོ་ནས་ སྒྲིག་གཞི་འབྲུ་དོན་རེ་ཟུང་ལ་འགལ་འཛོལ་ཐེབས་མ་བྱུང་ཞིང་། ཕྱོགས་སོ་སོ་ནས་དྲ་ཐོག་ཏུ་གླེང་སློང་མི་ཉུང་བ་ཞིག་བྱས་དང་བྱེད་མུས་སུ་གྱུར་པ། ཚོགས་འདུ་འདི་དང་འབྲེལ་བ་ཆགས་པ་སོགས་སྔ་རྗེས་ཀྱི་གནས་ཚུལ་མང་པོ་ཞིག་ལ་གཞི་བཅོལ་ཏེ། 2018་དང་2025་སོ་སོར་འགྲེམས་སྤེལ་གནང་བ། མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་པའི་སྒྲིག་གཞི་ནང་། དོན་ཚན་མང་པོར་ཡུལ་དུས་གནས་བབ་དང་བསྟུན་གུ་ཡངས་པའི་ཕྱོགས་སུ་བསྐྱར་བཅོས་འགྲོ་ངེས་ཡིན་པ་དང་། དྲ་ཚོགས་ནང་གི་ཁྲིམས་སྒྲིག་དང་འགལ་ཞེས་པའི་ཚིག་དུམ་གླེང་སློང་དེའི་རིགས་ལ་དོན་སྙིང་མེད་པའི་གནད་དོན་གཙོ་བོ། ཆུ་སྒང་གི་སྒྲིག་འཛུགས་འདི་ལ་མ་ཁྲིམས་དང་བཅའ་ཁྲིམས་སོགས་ཁྲིམས་ཀྱི་ཡིག་ཆ་མེད་པས། ཁྲིམས་སྒྲིག་ཅེས་པའི་ཚིག་དུམ་དེ་ལ་ནུས་མེད་དུ་གྱུར་ཡོད། རྒྱུ་མཚན་འདང་ངེས་ཤེས་པ་ཅིག་ཡོད་ན། འཛམ་གླིང་གི་ཡུལ་ལུང་དང་སྒྲིག་འཛུགས་གང་ཞིག་ཡིན་ཀྱང་། མ་ཁྲིམས་དང་བཅའ་ཁྲིམས་ལ་ཡང་ལས་སླ་པོས་འགྱུར་བ་གཏོང་བཞིན་པ་ཡིན་དུས། དེ་ལྟར། ཡོང་ལ་ཉེ་བའི་ཆུ་སྒང་འགན་འཛིན་ལྷན་ཚོགས་ཐེངས་24་པའི་ཐོག་ལ་ཡང་། ཕྱོགས་སོ་སོ་ནས་སྤྱི་པའི་སྒྲིག་འཛུགས་ལ་ལྷག་བསམ་རྣམ་དག་གི་རྒྱུ་མཚན་འདང་ངེས་ཤེས་པ་ཅིག་དྲངས་ནས། སྒྲིག་གཞི་དེ་ལ་དཀའ་ལས་ཆེན་པོ་མེད་པའི་ཐོག་དོན་ཚན་མང་པོ་ཞིག་ལ་འགྱུར་བ་འགྲོ་ངེས་ཡིན་པའི་གནད་དོན་ཚོད་དཔག་གི་ལམ་ནས་ཤོད་རྒྱུ་བཅས། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་277་པ་ངོ་སྤྲོད་ཞུས་ཚར། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།